ཨ་མི་རི་ཀའི་ནང་ལ་བྱིའུའི་ཆམ་ནད་H5N1་ཟེར་བ་དེའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་མི་དང་པོ་དེ་ནི་ལུའུ་ཛི་ཡ་ནའི་མངའ་སྡེའི་འཕྲོད་བསྟེན་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ལོ་ན་65སོན་པ་དང་ནད་རིགས་གཞན་ཡོད་པ་དང་། དེ་བཞིན་རི་འདབས་དང་སྒོ་ཟོག་ཁྱིམ་བྱ་དང་འབྲེལ་བ་ཡོད་མཁན་ཞིག་ཡིན་པ་རེད། སྔ་ལོ་2024འགོ་སྟོད་ནས་བཟུང་བྱིའུའི་ཆམ་ནད་དེ་མི་ལ་འགོས་ཁྱབ་བྱུང་བའི་གནས་ཚུལ་ཁག་66ཙམ་བྱུང་ཡོད་པ་རེད། This is really a plague. It's called བྱིའུ་ཆམ་ནད་ཞེས་པ་འདི་ནི་དངོས་འབྲེལ་དུ་རིམས་ནད་ཞིག་རེད། འོན་ཀྱང་འདི་ཡིས་མི་ལ་ཡང་གནོད་སྐྱོན་ཡོང་གི་ཡོད་རེད། ཨ་མི་རི་ཀའི་ནང་ལ་ནད་རིམས་འདིའི་རྐྱེན་གྱིས་འདབ་ཆགས་ས་ཡ་མང་པོ་འཆི་སྐྱོན་བྱུང་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་འདབ་ཆགས་ཀྱི་ཆམ་རིམས་ཞེས་འབོད་པའི་བྱིའུའི་ཆམ་ནད་འདིས་སྔ་ལོའི་ཕྱི་ཟླ་གསུམ་པ་ནས་བཟུང་བ་ཕྱུགས་ཁྱུ་ཚོགས་900ལྷག་ཙམ་ཞིག་ལ་འགོས་ཁྱབ་བྱུང་ཡོད་པ་རེད། འོན་ཀྱང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བྱིའུའི་ཆམ་རིམས་འདི་མི་སྤྱི་ལ་འགོས་ཁྱབ་ཀྱི་ཉེན་ཁ་ཆེན་པོ་དེ་ཙམ་མེད་པ་རེད། It's not circulating in humans. ཆམ་ནད་དེ་མིའི་ཁྲོད་དུ་ཁྱབ་གདལ་འགྲོ་གི་མི་འདུག་ཡིན་ན་ཡང་སྒོ་ཕྱུགས་སེམས་ཅན་དང་ཁྱིམ་བྱ་སོགས་དང་འབྲེལ་བ་ཡོད་མཁན་ཚོ་ལ་ད་ལྟ་རྒྱུན་བསྲིངས་ནས་ཁྱབ་གདལ་འགྲོ་གི་ཡོད་པའི་གནས་ཚུལ་མཐོང་མ་བྱུང་། དེའི་བར་ན་ཨ་མི་རི་ཀའི་ཕྱི་རོལ་དུ་འདས་པའི་ལོ་ངོ་20ཙམ་གྱི་དུས་རིང་ལ་བྱིའུའི་ཆམ་ནད་འགོས་ཁྱབ་བྱུང་བའི་གནས་ཚུལ་ཁག་950ལྷག་ཙམ་བྱུང་ཡོད་པ་རེད། I think that it is impossible. ངའི་བསམ་ཚུལ་བྱས་ན་H5N1་བྱིའུའི་ཆམ་ནད་འདིའི་ཉེན་ཁ་སྣང་ཆུང་བྱ་ཐབས་ཡོད་མ་རེད། འདིའི་ནད་འབུ་ཡིས་ཀོ་བིད་19ནད་རིམས་ལས་ལྷག་ཙམ་གྱི་རིམས་ནད་ཞིག་བཟོ་རྒྱུའི་ནུས་པ་ཡོད་རེད། དེའི་བར་ན་ཨ་མི་རི་ཀའི་འཕྲོད་བསྟེན་མི་སྣ་ཁག་གིས་གསུངས་དོན་བྱས་ན། ལུའུ་ཛི་ཡ་ནའི་ནད་པ་འདི་ལ་ནད་འབུ་རིམ་འགྱུར་གྱིས་ནད་གཞི་ཇེ་སྡུག་ཏུ་སོང་ནས་འཆི་སྐྱོན་བྱུང་ཡོད་པ་རེད། དེར་བརྟེན་འཕྲོད་བསྟེན་ལྟ་སྐྱོང་མི་སྣ་ཁག་གིས་བྱིའུའི་ཆམ་ནད་དེ་རིམ་པས་ཉེན་ཚབས་ཆེ་བའི་ནད་འབུ་ཞིག་གི་ཚུལ་དུ་མི་ལ་ཁྱབ་གདལ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། This thing, ད་ལྟ་སྐབས་འདི་ལ་ནད་རིམས་འདི་མིའི་འཕྲོད་བསྟེན་ལ་ཉེན་ཁ་དེ་ཙམ་ཡོད་མ་རེད། ཡིན་ན་ཡང་ཁྱིམ་བྱ་དང་སྒོ་ཕྱུགས་སེམས་ཅན་གྱི་ལས་ཀ་བྱེད་མཁན་ཡིན་པ་ཡིན་ན། ནད་རིམས་འདི་འགོས་ཁྱབ་ཡོང་ཉེན་ཆེ་བ་ཡོད་རེད། སྒོ་ཕྱུགས་སེམས་ཅན་གྱི་སྨན་པ་ཚོས་བརྗོད་དོན་བྱས་ན། ཁྱིམ་སྡོད་ཞི་མི་ཚོ་ལ་ཡང་བྱིའུའི་ཆམ་ནད་འདི་འགོས་ཁྱབ་འགྲོ་རྒྱུའི་ཉེན་ཁ་ཆེ་བ་ཡོད་པ་རེད།